དེ་ག་ས་རྟོག་པ་ཟུང་འཇུག་ཟེར་དེ་ཡིན་པ་རེད། སེམས་དོན་གྱི་འོད་གསལ་གྱི་ཡེ་ཤེས་ཀྱི་ངོ་བོར་སོང་བ་གཉིས་རེས་འཇོག་ཏུ་མ་སོང་བར་དུས་གཅིག་ཏུ་ཐུགས་དང་སྐུ་རུ་ཚོགས་པའི་ཟུང་འཇུག་གོ། ཕྱི་མ་ནི་རིམ་ལྔ་ལས། དེ་ཉིད་ཤེས་པས་རིམ་པ་བཞིན། བདག་བྱིན་རང་བྱིན་རླབས་དང་འོད་གསལ་ཞེས། དེ་དག་ཁོ་ན་འདུས་པ་གང་། དེ་ནི་ཟུང་འཇུག་རིམ་པའོ་ཞེས་གསུངས་ཏེ། དེ་ཡི་དང་པོ་ནི་དོན་གྱི་འོད་གསལ་གྱི་དེ་མ་ཐག་ཏུ་འགྲུབ་ལ། དེ་ཡི་དང་པོ་ནི་དོན་གྱི་འོད་གསལ་གྱི་དེ་མ་ཐག་ཏུ་འགྲུབ་ལ། འོད་གསལ་དེ་ཉོན་སྒྲིབ་ཀུན་བརྟགས་ཉོན་སྒྲིབ་ལྷན་སྐྱེས་གཉིས་ཀའི་ས་བོན་དང་བཅས་པའི་གཉེན་པོ་བྱས་ནས་སྤངས་པས་བྲལ་བ་ཐོབ་པ་དང་སྒྱུ་ལུས་ཐོབ་པའི་ད་རྣམ་གྲོལ་ལམ་ཐོབ་པ་དང་ཨ་ནི་སྒྱུ་ལུས་ཐོབ་པའི་དུས་ཚོད་དང་གཅིག་པ་བྱས་ཞེས་གསུངས་ཏེ། དེའི་དང་པོ་ནི་དོན་གྱི་འོད་གསལ་གྱི་དེ་མ་ཐག་ཏུ་འགྲུབ་ལ། གཉིས་པ་ནི་ཟུང་འཇུག་ཐོག་མར་ཐོབ་པ་དེས་ད་གཟོད་སླར་ཡང་དོན་གྱི་འོད་གསལ་དུ་ཞུགས་པ་ན་ཐོབ་བོ། སློབ་པའི་ཟུང་འཇུག་ཐོབ་པའི་ཚེ་ཉོན་མོངས་པ་ཐམས་ཅད་སྤངས་པར་སྤྱོད་བསྡུས་ལས་བཤད་ལ། བདག་གཉིས་སུ་འཛིན་པའི་བདེན་འཛིན་ཐམས་ཅད་ཉོན་མོངས་སུ་འཇོག་པ་ནི་འཕགས་པ་ཡབ་སྲས་ཀྱི་ལུགས་ཏེ་གཞན་དུ་རྒྱས་པར་བཤད་ཟིན་ཏོ། རིམ་ལྔ་ལས། ཟུང་འཇུག་གོ་འཕང་ལ་གནས་པའི། སློབ་བཞིན་པ་ཡི་རྣལ་འབྱོར་ཆེ། ཟུང་དུ་འཇུག་པ་གོམས་གྱུར་པས། སྤྱོད་པའང་དེ་དང་གཉིས་སུ་མེད། ཅེས་སློབ་པའི་ཟུང་འཇུག་ཀྱང་གསུངས་ལ། དེ་ལ་གནས་བཞིན་པའི་ངང་ནས་སྤྱོད་པ་བྱེད་པར་ཡང་གསུངས་སོ། སྔར་བཤད་པ་བཞིན་དུ་སྒྱུ་ལུས་རྗེས་མཐུན་པ་ཐོབ་པ་བསམ་གཏན་གཉིས་ཀྱི་དཔེ་ཡི་འོད་གསལ་དུ་བཅུག་པའི་མཐར། སྒྱུ་མའི་སྐུ་རྗེས་མཐུན་པར་ལངས་པ་ཡང་ཟུང་འཇུག་རྗེས་མཐུན་པར་ཤེས་པར་བྱའོ། སྔར་བཤད་པའི་ཟུང་འཇུག་གི་རྣལ་འབྱོར་དེ་མ་ཐོབ་གོང་དུ་རྫོགས་རིམ་གྱི་ལམ་མི་འདྲ་བ་ལ་གསར་དུ་བསླབ་དགོས་ཀྱང་། དེ་ཐོབ་ནས་ནི་རྫོགས་རིམ་གྱི་ལམ་གྱི་གནད་མཐར་ཐུག་པ། སྤྱིར་གསུང་རབ་ཀུན་གྱི་མཐར་ཐུག་པའི་སྙིང་པོ། ཁྱད་པར་དུ་གཉིས་སུ་མེད་པའི་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་ངེས་དོན་མཐར་ཐུག་པ་ཡིན་ཞིང་། སྔར་ཐོབ་པ་རྣམས་གོམས་པར་བྱེད་པ་ཡིན་གྱི་གསར་དུ་བསླབ་ཏུ་མེད་པར་གསུངས་ཏེ་རིམ་ལྔ་ལས། ཟུང་འཇུག་ཏིང་འཛིན་ལ་གནས་ནས། སླར་གཞན་གང་ལའང་མི་སློབ་བོ་ཞེས་གསུངས་སོ། འདི་ཡང་རྒྱས་པར་རིམ་ལྔ་གསལ་སྒྲོན་ལས་ཤེས་པར་བྱའོ། སེམས་ཀྱི་དེ་འདྲ་གཅིག་དང་ས་ཞིག་སླེབས་རོགས་བྱས་ན། སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡག་གི་ནི་འདོད་དོན་ཕལ་ཆེར་དང་འགྲུབ་པ་རེད། གཉིས་པ་ལམ་ལ་བོགས་འབྱིན་པའི་ཐབས། སྤྱོད་པ་ནི་རྫོགས་རིམ་གྱི་སྐབས་སུ་ལམ་ལ་བོགས་འབྱིན་པའི་སྤྱོད་པ་བྱེད་པའི་དུས་གསུམ་སྟེ། འདི་ལྟར་སེམས་དབེན་ཐོབ་ནས་སྒྱུ་ལུས་འགྲུབ་པའི་དོན་དུ་བྱེད་པ་དང་གཅིག། སྒྱུ་ལུས་ཐོབ་ནས་འོད་གསལ་གྱི་དོན་དུ་བྱེད་པ་དང་གཉིས། སློབ་པའི་ཟུང་འཇུག་ཐོབ་ནས་ཤེས་སྒྲིབ་ཟད་པའི་ཆེད་དུ་བྱེད་པ་དང་གསུམ་བཤད་ཡིན་པ་རེད། བྱེད་པའོ། དེ་རེ་རེའི་སྐབས་སུ་ཡང་གང་ཟག་གི་བྱེ་བྲག་གིས་སྤྲོས་བཅས་དང་སྤྲོས་མེད་དང་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་གང་རུང་ལ་སློབ་བོ། དེ་ལ་སྤྱོད་པ་དང་པོ་གཉིས་ནི་ལས་ཀྱི་ཕྱག་རྒྱ་ལ་བརྟེན་ནས་བྱེད་ལ། གསུམ་པ་ནི་ཡེ་ཤེས་ཀྱི་ཕྱག་རྒྱ་ཙམ་ལ་བརྟེན་ནས་བྱེད་དོ། སྤྱོད་པའི་ངོ་བོ་ནི་འདོད་ཡོན་སྤྱི་དང་ཁྱད་པར་དུ་རིག་མའི་འདོད་ཡོན་ལྔ་ལ་རང་བཞིན་ཤེས་པའི་སྒོ་ནས་སྤྱད་དེ་བདེ་སྟོང་བསྒོམ་པའོ། དེ་ལ་སྤྲོས་བཅས་ནི་དཀྱིལ་འཁོར་གྱི་ལྷ་གྲངས་དང་མཉམ་པའི་རྣལ་འབྱོར་པ་ཕོ་མོ་ལྷ་དེ་དང་དེའི་ཆས་སུ་ཞུགས་པའི་ཚོགས་ཀྱི་དཀྱིལ་འཁོར་ལ་གནས་ནས་དང་པོ་སྦྱོར་བ་ལ་སོགས་པའི་ཏིང་ངེ་འཛིན་གསུམ་གྱིས་སྒྲུབ་ཅིང་། ལས་རྒྱལ་མཆོག་གི་དུས་སུ་ཕྱག་དང་ཕྱག་གི་ལན་དང་། དེ་བདེ་མཆོག་གི་སྦས་དོན་ཀུན་གསལ་ནང་ལོགས་ལ་མང་པོ་གསུངས་བཞག་ཚུལ་གྲས་རེད། ཕྱག་དང་ཕྱག་གི་ལན། གླུ་གར་དང་གླུ་གར་གྱི་ལན་ལ་སོགས་པའི་བྱ་བའི་སྤྲོས་པ་རྒྱ་ཆེན་པོ་ཞག་གཅིག་ལ་དུས་བཞིར་སྤྱོད་པའོ། སྤྲོས་མེད་ནི་ལས་རྒྱལ་མཆོག་གི་དུས་སུ་གར་དང་དེའི་ལན་ལ་སོགས་པའི་བྱ་བའི་སྤྲོས་པ་རྣམས་བཞག་ནས་འདོད་ཡོན་ལྔ་ལ་སྤྱོད་པའོ། དེ་ལ་རྒྱས་པ་དཀྱིལ་འཁོར་པའི་ལྷ་གྲངས་དང་མཉམ་པ་དང་། འབྲིང་ལས་ཀྱི་ཕྱག་རྒྱ་ལྔ་དང་། བསྡུས་པ་ལས་ཀྱི་ཕྱག་རྒྱ་གཅིག་དང་བཅས་པའི་ཚོགས་ཀྱི་དཀྱིལ་འཁོར་ལ་བརྟེན་ནས་བྱེད་དོ། ཤིན་ཏུ་སྤྲོས་པ་མེད་པས་ནི་བཟའ་བཏུང་དང་བཤང་གཅི་འདོར་བ་ལ་འགྲོ་བའི་སྐབས་མ་གཏོགས་པ་ཡེ་རྒྱ་ལ་བརྟེན་ནས་རྒྱུན་དུ་གཉིད་དང་འོད་གསལ་བསྲེས་ཏེ་གོམས་པར་བྱེད་པས་དུས་འདའ་བར་བྱེད་དོ། སྤྱོད་པ་དེ་རྣམས་ཟླ་བ་དྲུག་ལ་སོགས་པར་སྤྱད་པས་མཆོག་འགྲུབ་པའི་མཚན་མ་དབང་ཕྱུག་གི་ཡོན་ཏན་ཐོབ་པར་འགྱུར་ཏེ། རྒྱས་པ་ནི་རིམ་ལྔ་གསལ་སྒྲོན་དུ་བཤད་ཟིན་པ་ལས་ཤེས་པར་བྱའོ། གསུམ་པ་འབྲས་བུ་མངོན་དུ་བྱེད་པའི་ཚུལ་ནི། དེ་ལྟར་ལམ་ཐུན་མོང་བ་ནས་བརྩམས་ཏེ་བསྐྱེད་རིམ་ཕྲ་རགས་ལ་མཐར་ཕྱིན་པར་བསླབ་པའི་བར་གྱི་ལམ་དང་། ལུས་དབེན་གྱི་སྐབས་སུ་རྫོགས་སྒོམ་སྟོབས་ཀྱིས་རླུང་དྷུ་ཏིར་བཙུད་པ་ཐིམ་པ་ལས་བྱུང་བའི་སྟོང་པ་བཞི་འདྲེན་ནུས་པ་ནས་བརྩམས་ཏེ་སྒྱུ་ལུས་ཐོབ་པ་ནས་དོན་གྱི་འོད་གསལ་མ་ཐོབ་ཀྱི་བར་གྱི་ལམ་རྣམས་ནི་ཐེག་པ་འདིའི་སོ་སོ་སྐྱེ་བོའི་ལམ་ཡིན་ལ། དོན་གྱི་འོད་གསལ་མངོན་དུ་བྱས་པ་ནས་བརྩམས་ཏེ་མི་སློབ་པའི་ཟུང་འཇུག་མ་ཐོབ་པའི་བར་གྱི་ལམ་ནི་ཐེག་པ་འདིའི་འཕགས་པའི་སློབ་པའི་ལམ་མོ། དེ་འདྲ་བའི་ལམ་རིམ་གྱིས་བགྲོད་ཅིང་། ཁྱད་པར་དུ་སློབ་པའི་ཟུང་འཇུག་ཐོབ་ནས་སྤྱོད་པ་ལ་སློབ་པའི་མཐར་མི་སློབ་པའི་ཟུང་འཇུག་འགྲུབ་ལུགས་ནི། སྔར་བཤད་པ་དང་ཕྱི་ནང་གི་བྱང་ཆུབ་པ་གཉིས་ཀྱི་སྒོ་ནས་ཐོ་རངས་འོད་གསལ་བསྒོམས་ཏེ། གཉིས་སྣང་འཁྲུལ་པའི་བག་ཆགས་ཀྱི་ལྷག་མ་མ་ལུས་པ་སྤངས་ནས། སྦྱངས་ནས་ཆོས་ཀྱི་སྐུ་མཐར་ཐུག་པ་མངོན་དུ་གྱུར་པའི་ཚེ། སློབ་པའི་ཟུང་འཇུག་སྒྱུ་མའི་སྐུ་མི་སློབ་པའི་ཟུང་འཇུག་ཆོས་ཀྱི་སྐུ་མཐར་ཐུག་པ་མངོན་དུ་གྱུར་པའི་ཚེ་སློབ་པའི་ཟུང་འཇུག་སྒྱུ་མའི་སྐུ་མི་སློབ་པའི་ཟུང་འཇུག་གི་སྐུར་འགྱུར་ཞིང་། འཁོར་བ་ཇི་སྲིད་བར་སྐུ་དེ་ཉིད་ལས་མི་གཡོ་བར་བཞུགས་སོ། འོ་དེ་འདྲ་ཡིན་པ་རེད། འཁོར་བ་ཇི་སྲིད་བར་སྐུ་ཉིད་ལས་མི་གཡོ་བར་བཞུགས་སོ། དེ་འདྲ་བའི་དག་པ་གཉིས་ལྡན་གྱི་ཡུལ་གྱི་འོད་གསལ་ནི་འདུས་མ་བྱས་པའི་ཆོས་ཀྱི་སྐུ་དང་། ཡུལ་ཅན་གྱི་འོད་གསལ་ནི་ཡེ་ཤེས་ཆོས་ཀྱི་སྐུ་དང་། བདེ་བ་ཆེན་པོའི་སྐུ་ཞེས་ཀྱང་བྱའོ། དེ་ཡི་རྟེན་གཟུགས་ཀྱི་སྐུ་རླུང་སེམས་ཙམ་ལས་གྲུབ་པ་ནི་ལོངས་སྐུ་ཡིན་ལ། སྐུ་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཙམ་ཡིན་པས། གཟུགས་སྐུ་དེ་ལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྐུ་ཞེས་ལན་དུ་མར་གསུངས་སོ། ད་གསང་གསུམ་རོ་གཅིག་པ་ཏག་ཏག་ཡོང་དེ་ཤིན་ཏུ་ཕྲ་བའི་ད་དེ་ཐམས་ཅད་ཀྱི་ད་རྒྱུ་རུ་དེ་ང་རང་ཚོ་ལ་ཡོད་ཡོད་ཁ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། འོད་གསལ་དེའི་བཞོན་པའི་རླུང་ལས། ཨ་ནི་ཀ་དག་འོད་གསལ་ད་རང་བཞིན་གྱིས་དག་བསྡད་པ། རང་བཞིན་གྱིས་གྲུབ་པའི་སྟོང་པའི་འོད་གསལ་དེའི་འོད་གསལ་ཁོ་ཡེ་ཤེས་ཆོས་སྐུ་ལ་ཕྱིན། འོད་གསལ་དེའི་སྟེང་གི་ཆོས་ཉིད་དེ་འདུས་མ་བྱས་ཀྱི་ངོ་བོ་ཉིད་སྐུ་ལ་ཕྱིན། འོད་གསལ་དེའི་ག་ས་དེའི་བཞོན་པའི་རླུང་ཤིན་ཏུ་ཕྲ་བ་དེ་སངས་རྒྱས་ཀྱི་གསུང་ལ་ཕྱིན། དེ་དང་ཆབས་ཅིག་ཤིན་ཏུ་ཕྲ་བའི་རླུང་དེ་སངས་རྒྱས་ཀྱི་གཟུགས་སྐུ་ལ་ཕྱིན། གཟུགས་སྐུ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་རུ་བྱས་བྱས། ལོངས་སྤྲུལ་གཉིས་ཆགས། དེ་ལྟར་གསང་གསུམ་རོ་གཅིག་པ་གྱུར་དུས་ཙང་ནས། ཨེ་ནི་ག་ས་གཅིག་པུ་འདི་ཕྲིན་ལས་འབད་མེད་ལྷུན་གྲུབ་ཏུ་ཡོང་བསྡད་མཁན་ཅིག་ཁྱད་མཚར་བ་དེ་ཐམས་ཅད་ལ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེའི་སྒང་ནས་ཡོང་བསྡད་ཡ་ཅིག་འོ་དེ་འདྲ་རེད་ཤག་བྱས་ཙང་ཀ་བདེ་བ་ཆེན་པོའི་སྐུ་ཞེས་ཀྱང་བྱའོ། ད་འདི་འདྲ་རེད། དེ་འདྲ་བའི་ཟུང་འཇུག་གི་སྐུ་དེས་མཆོག་གི་སྤྲུལ་པའི་སྐུ་སྒྲུབ་པ་ལ་སོགས་པའི་སྤྲུལ་པ་དུ་མ་ཞིག་མཛད་ལ། སྤྲུལ་སྐུའི་ཟུང་འཇུག་གཅིག་ཀྱང་བྱས་ནས་ཟུང་འཇུག་གི་སྐུ་ལ་སྐུ་གཉིས་ཀྱི་རྣམ་གཞག་བྱས་ན་ལེགས་སོ། ཚེ་འདིར་སྤྱོད་པ་བྱེད་པ་མ་བྱུང་བས་བར་དོར་མཆོག་འགྲུབ་ཚུལ་དང། ལམ་གཞན་གྱི་མཐར་ལམ་འདིའི་འོད་གསལ་དང་ཟུང་འཇུག་གི་རིམ་པ་སྐྱེས་ནས་འཚང་རྒྱ་ཚུལ་སོགས་ས་དང་ལམ་དང་འབྲས་བུའི་རྣམ་གཞག་རྒྱས་པ་ནི་གསལ་སྒྲོན་ལས་ཤེས་པར་བྱའོ། མདོར་ན་དཔའ་བོ་དང་རྣལ་འབྱོར་མའི་དབང་ཕྱུག་གྲངས་ལས་འདས་པ་རྣམས་གང་ནས་གཤེགས་ཤིང་། ད་གཤེགས་པར་འགྱུར་བ་རེད། ད་གང་ནས་གཤེགས་ཤིང་གཤེགས་པར་འགྱུར་བའི་མཐར་ཐུག་པའི་ལམ་གྱི་རིམ་པ་འདིའི་དོན་ཁོང་དུ་ཆུད་པར་བྱས་ནས། ཁ་ཕྱིར་ལྟར་མ་སོང་བར། ད་ང་ཚོ་ལ་གསུང་གི་ཡོད་རེད་ད་དེ། དོན་ཁོང་དུ་ཆུད་པར་བྱས་ནས་ཁ་ཕྱིར་ལྟར་མ་སོང་བར། ལམ་ཐུན་མོང་བ་ནས་བཟུང་སྟེ། འབྲས་བུའི་བར་རྣམས་རང་གི་རྒྱུད་ལ་བསྐོར་ཏེ། མངོན་རྟོགས་ཡིད་ལ་བྱ་བའི་རིམ་པ་ཙམ་གྱིས་ཀྱང་། རྒྱུན་ལྡན་དུ་གོམས་པར་བྱས་ན། ད་ཤར་སྒོམ་ཙམ་གྱིས་ད་ཅིག་བློ་ལ་ཕར་ཡིད་བཞག་བྱས་ནས། ད་རིམ་པ་ང་ཟིན་བྲིས་ཤིག་ད་བསམ་པ་རོ་ཅིག་ཡིད་བཞག་ཙམ་ཞིག་བྱས་ནས། ད་མངོན་རྟོགས་ཡིད་ལ་བྱ་བའི་རིམ་པ་ཙམ་གྱིས་ཀྱང་རྒྱུན་ལྡན་དུ་གོམས་པར་བྱས་ན། དལ་བ་ཐོབ་པའི་རྟེན་ལ་སྙིང་པོ་དམ་པ་ལོན་པ་ཡིན་ནོ། རྗེ་རིན་པོ་ཆེ་གི་ལམ་རིམ་བསྡུས་དོན་གྱི་ནང་ལོགས་ལ་ཡང་དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་ལམ་ཇི་བཞིན་བསྐྱེད་ནས་མཁས་པའི་དེད་དཔོན་གྱི་མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར་ཞུགས་ནས་ཡོངས་རྫོགས་མན་ངག་ཐོབ་པ་དེ་མན་ངག་བསྟན་པ་དེ་དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱས། རེད་དོ། འོ་དེ་འདྲ་ཡིན་པར་ད། དལ་བ་ཐོབ་པའི་རྟེན་ལ་སྙིང་པོ་དམ་པ་ལོན་པ་ཡིན་ནོ། འདི་དག་གི་ཤེས་བྱེད་མཐའ་དཔྱོད་རྣམས་རྒྱས་པ་ནི་རྩ་བའི་རྒྱུད་ཀྱི་རྒྱལ་པོ་དང་། དེའི་བཤད་པའི་རྒྱུད་ལྔ་དང་ཡབ་སྲས་ཀྱི་བསྐྱེད་རྫོགས་ཀྱི་གཞུང་ཕྲན་ལྔ་དང་། རྒྱུད་ཀྱི་རྒྱ་ཆེར་བཤད་པ་འགྲེལ་པ་སྒྲོན་མ་གསལ་བ་དང་དེའི་འགྲེལ་བཤད་ལྔ་དང་། མདོར་བྱས་དང་རིམ་ལྔའི་འགྲེལ་པ་དགུ་དང་། རྒྱུད་ཕྱི་མ་དང་རྡོ་རྗེ་ཕྲེང་བའི་འགྲེལ་པ་གཉིས་དང་བཅས་པ་ལ་ཡུན་རིང་དུ་ལེགས་པར་སྦྱངས་ཤིང་། ད་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་ཕྱོགས་རེ་བ་རེ་མི་འདུག་ག་གཞུང་འདི་ཚང་མ་ལ་གཟིགས་འདུག་ག་གཟིགས་ནས་ང་ཚོ་ཆོས་འདོན་བཟོ་འདྲ་ཞིག་མེད་པ་བྱས་བྱས་འདི་ཞིབ་པོ་ཅིག་ཞིབ་ཚགས་པོ་གཟིགས་ནས་ད་དེ་འགྱུར་ཆེན་ནང་ལ་ཡ་ཅི་ཞིག་ནང་ལ་ཡ་ཡ་འདུག་ཅི་ཞིག་ནང་ལ་མེད་མེད་འདུག་ཟེར་འདི་ཡི་འདི་ཧ་ལས་པའི་ད་དཔྱད་བསྡུར་གནང་འདུག་ག་འདུག་ག་ཧ་ལས་པ་གནང་ཤག་དེ། བྱས་ཙང་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཞེས་གསུངས་བསྡད་ཡ་དེ་ཁོང་གི་སྐྱག་རྫུན་མ་ཞལ་རྫུན་རེད་མི་འདུག་ངོ་མ་རེད་ཤག་ད་ཧ་ལས་པ་རེད། རྒྱུད་ཕྱི་མ་དང་རྡོ་རྗེ་ཕྲེང་བའི་འགྲེལ་པ་གཉིས་དང་བཅས་པ་ལ་ཡུན་རིང་དུ་ལེགས་པར་སྦྱངས་ཤིང་། མར་འགོས་ཀྱི་གདམས་ངག་ཀུན་ལ་འདྲིས་པར་བྱས་ནས་སྦྱར་བ་ངོ་སྤྲོད་རིམ་ལྔའི་གནད་ཐམས་ཅད་གསལ་བའི་སྒྲོན་མེ་ལས་ཤེས་པར་བྱའོ། རིམ་ལྔ་གསལ་སྒྲོན་ལ་ཞལ་འཕངས་མཛད་པ་རེད། འོ་ད་དེ་ཡན་ཆད་ཀྱི་རིམ་ལྔ་གདན་རྫོགས་ཟེར་དེ་དེ་འདྲ་ཞིག་རེད། ད་གཙོ་བོ་ཁྱེད་རང་རྣམ་པ་གཉིས་ལ་ཡ་ད་ཅེ་གསང་བ་འདུས་པའི་རིམ་ལྔ་ཟེར་དེ་ག་འདྲའི་ཡིན་པ་ཅེ་སྙིང་པོ་མདོར་བསྡུས་རུ་དེ་འདྲ་ཅིག་ད་གཞུང་འདིའི་ཐོག་ནས་ཡོད་པ་ཡིན་ཙང་དེ་ཅིག་ག་ཚོད་ཞུས་ན་བསམ་པའི་ད་བསམ་ཚུལ་རུ་དེ་རེད། ཨ་ནི་རིམ་ལྔ་གདན་རྫོགས་ལ་ཡ་ཁ་སང་ཞུས་པ་ནང་བཞིན་ལུང་རྐྱང་མ་གཏོགས་བཤད་པའི་རྒྱུན་མེད་པ་རེད་ད། བཤད་པའི་རྒྱུན་ཆད་པ་རེད་ད། གང་ལྟར་རྗེ་རིན་པོ་ཆེ་གིས་ད་བཤད་པ་གནང་ཡོད་རེད། དེ་ནི་བཤད་རྒྱུན་ཟིན་མ་ཐུབ་པ་རེད། གང་ལྟར་དགེ་ལུགས་པའི་ཞབས་འདྲེན་རེད། རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་ནང་ལོགས་ནས་བཤད་ལུང་གི་རྒྱུན་ཡོད་པ་དེ་པོ་ཏི་དགུ་མ་ཟིན་ཞིག་ཡོད་རེད། ད་དེའི་ཁྲོད་ཀྱི་དེ་བཤད་ལུང་མེད་པ་རེད། ད་རྗེ་རིན་པོ་ཆེའི་གསུང་དེ་ཅིག་ད་ག་ཚོད་ཐུབ་ཐུབ་ཀྱི་བྱ་བ་རུ་བྱེད་ཐུབ་ན་བསམ་ནས། ཨ་ནི་ངས་ད་གཅིག་བྱས་ན་ད་ཧམ་པ་མེད་འགྲོ་ཨ། གཅིག་བྱས་ན་ལྷག་བསམ་མེད་འགྲོ། གཅིག་ག་ཚོད་ཐུབ་ཐུབ་ཀྱི་ རྣལ་འབྱོར་དག་རིམ་གྱི་སྒང་ནས་ཁྲིད་བྱེད་ཡག་གི་ཅིག་ཁྲིད་བྱ་བྱས་པ་ཡིན། དང་པོ་ངས་ཌལ་ཧོ་སིར་བྱས་པ་རེད། དེ་དུས་ཡོངས་འཛིན་ཞིག་ཡོད་རེད། དེ་དུས་བྱམས་ཞིག་ཡོད་རེད། དེ་དུས་རྒན་ཉི་མ་ཡོད་རེད། ད་ལུང་རྐྱང་མ་གཏོགས་ད་ཡོད་མ་རེད་དེ། ད་དེ་ནས་མར་རྗེ་རིན་པོ་ཆེ་གི་རྣལ་འབྱོར་དག་རིམ་སྤུས་དག་པོ་ད་ག་རུ་ཅིག་མཛད་ཤོག་རེད། ད་དེ་ནས་མར་ཁྲིད་རྒྱུན་ཅིག་ད་མར་རྩལ་བཤད་ཅིག་བྱས་ཤིང་འགྲིག་མོད་ངས་དེ་ཞུ་རྒྱུ་བྱུང་། དཔེ་འགྲིག་རེད་སོང་རེད། ཨ་དེ་ངས་རིགས་འགྲེ་བཏང་བྱས། ད་རིགས་ལྔ་གདན་རྫོགས་ལས་བཤད་རྒྱུན་ཡོད་མ་རེད། ཡོད་མ་རེད་དེ་ནས་ད་ཧམ་པ་རུ་བྱས་བྱས། རིགས་ལྔ་གདན་རྫོགས་ཏོག་ཏོག་མ་ཅིག་བཤད་ཡག་ཅིག་བྱུང་ན་ཡག་པོ་མེད་འགྲོ་བསམ་ད་འདུག་སེ་རེད། ད་རྗེ་རིན་པོ་ཆེ་གི་གསུང་པོ་ཏི་18་དེ་ད་ག་ཚོད་རེད། ངས་རྟག་པར་ཤོད་དེ་རེད། གོང་ས་ལྔ་པ་ཆེན་པོས། གུར་གུམ་ཚོས་ཀྱིས་བཙོས་པའི་ལ་བའི་ཞལ། རང་རིགས་བསྟན་པ་འཛིན་ན་ཆེས་ལེགས་ཀྱི། ཕ་མེས་ལུང་དུ་གཏོགས་པའི་མཁྱེན་མཐོང་ཚོགས། རྣམ་གཡེང་རྐུན་པོར་ཤོར་བའི་ལག་སྟོང་མང་ཟེར་ནས་གསུངས་བསྡད་ཡ་དེ། ཞྭ་མོ་སེར་པོ་ཞིག་གོན་བྱས་པཎ་ཞྭ་ཞིག་གོན་བྱས་དགེ་ལུགས་པ་ཡིན་ཟེར་ནས་དགེ་ལུགས་ཀྱི་བསྟན་པ་འཛིན་གྱི་ཡོད་འདི་ལས་སླ་པོ་ཞེ་དྲག་རེད། འདུག་ག་གུར་གུམ་ཚོས་ཀྱིས་བཙོས་པའི་ལ་བའི་ཞལ། རང་རིགས་བསྟན་པ་འཛིན་ན་ཆེས་ལེགས་ཀྱི། ཕ་མེས་ལུང་དུ་གཏོགས་པའི་མཁྱེན་མཐོང་ཚོགས། རྣམ་གཡེང་རྐུན་པོར་ཤོར་བའི་ལག་སྟོང་མང་། ད་རྗེ་རིན་པོ་ཆེ་གསུང་འབུམ་པོ་ཏི་18་དེ་བདག་པོ་ཡག་པོ་རྒྱབ་ཐུབ་མི་འདུག་བ། དཔེ་ཐབས་སྐྱོ་བོ་རེད་བ། དགེ་ལུགས་པའི་ཞེན་ཁོག་ཅིག་ཤེས། ཞེན་ཁོག་བྱེད་སྟངས་ཁོ་བྱེད་མ་ཤེས་པ་དེ་དཔེ་ཐབས་སྐྱོ་བོ་རེད། ས་འདི་རྗེ་རིན་པོ་ཆེ་གི་འདི་བཀའ་བརྒྱུད་པའི་བླ་མ་གཅིག་གིས་ཨེ་ནི་ནཱ་རོ་པ་ལ་ཡ་ནཱ་རོ་པའི་རྗེས་སུ་འབྲངས་ནས་ནཱ་རོ་པ་ཡ་སྐྱབས་ཡིན་འདོད་ནས་འགྲེལ་པ་སྒྲོན་གསལ་ལ་ཡ་ཟུར་ཟ་བྱེད་ཤེས་པ་འདི་ནཱ་རོ་པ་ལ་བསྟོད་ར་གཏོང་འདོད་ཀྱང་གཏོང་མི་ཤེས་པ་ཅིག་བཅུག་པ་འདུག་སྟེ་ཟེར་བ་དེ་བཞིན་བྱས་ཏེ་དགེ་ལུགས་པ་ལ་ཞེན་ཁོག་བྱེད་ཀྱི་ཡོད་རེད་དེ་ཞེན་ཁོག་བྱེད་མ་ཤེས་པ་རེད་བ། ཡ་ཟེར་དེ་རིང་ཡིན་ཙང་དངོས་གནས་ར། དགེ་ལུགས་པ་ཡིན་ཟེར་ན་ཁ་ནས་ལབ་ཤེས་པ་དེ་འགྲིག་གི་མ་རེད། རྗེ་རིན་པོ་ཆེ་གསུང་འབུམ་པོ་ཏི་18་དེ་བདག་པོ་རྒྱག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཡ་དེ་འདྲ་ཞིག་རེད། སྤུས་ཞིག་འདུག་ག་ལེགས་བཤད་དེ་ཧ་ལས་པའི་སྤུས་འདུག་ག་ཅིག་སེམས་སྐྱོ་ཡག་ཅིག་རེད། བླ་མ་དེའི་གསུང་དེ་སྤུས་དག་དྲགས། ང་རང་ཚོ་དེ་འདི་ཁ་ཐུབ་སྐྱོ་དྲགས་ནི་ཏོག་ཙམ་སེམས་སྐྱོ་བོ་རེད། འོ་དེ་འདྲ་ཞིག་རེད། ད་དེ་ནས་མར་བཤད་པ་ཐམས་ཅད་བཤད་པ་མཐར་ཕྱིན་པའི་ད་མཇུག་བསྡུ་བ། གསུང་རབ་མཐར་ཐུག་དཔལ་ལྡན་འདུས་པའི་དོན། དགོངས་འགྲེལ་མཐར་ཐུག་ཀླུ་སྒྲུབ་ཀྱིས་བཀྲལ་བའི། ལམ་གྱི་མཐར་ཐུག་རིམ་པ་ལྔ་ཡི་ཁྲིད། འཆད་ཚུལ་མཐར་ཐུག་འདི་འདྲས་བཤད་པ་འདི། བོ་ཤོར་ཏོག་ཙམ་འདུག་འཆད་ཚུལ་མཐར་ཐུག་འདི་འདྲས་བཤད་པ་འདི། ཡབ་སྲས་གཞུང་ལ་ལེགས་པར་སྦྱངས་པ་ཡིས། རྩ་རྒྱུད་བཤད་རྒྱུད་ལེགས་པར་མ་འབྱོར་ཞིང་། ད་བ་དེ། ཡབ་སྲས་ཀྱི་གཞུང་ལ་ལེགས་པར་སྦྱངས་པ་ཡིས། རྩ་རྒྱུད་བཤད་རྒྱུད་ལེགས་པར་མ་འབྱོར་ཞིང་། ཚུལ་བཞིན་སྒྲུབ་པའི་རྣལ་འབྱོར་དམན་པ་ཡིས། ཡང་དག་ལམ་དང་ལྟར་སྣང་མི་ཕྱེད་པས། རིང་དུ་འབད་ཀྱང་ཇི་བཞིན་མི་ཤེས་པར་མཐོང་ནས། ད་དྲང་པོ་ཡིན་རེད། རང་བཞིན་བརྗོད་པ་ཡིན་པ་རེད། ད་དེ་གཞན་དག་ལ་ཁྱད་གསོད་གནང་དགོས་རྒྱུ་མཚན་མི་འདུག་ག་རང་བཞིན་བརྗོད་པ་ཞིག་གསུང་གི་ཡོད་རེད། ཡང་རིགས་འགའ་ཤས་ད་དེ་ཕོག་ཡག་གི་ཉེན་ཁ་འདུག་ག་རིང་དུ་འབད་ཀྱང་ཇི་བཞིན་མི་ཤེས་པར། མཐོང་ནས་གསོལ་བ་རིང་དུ་བཏབ་པའི་ཚེ། འདོད་པའི་མཚན་མ་བརྟན་པོ་རྙེད་པ་ན། ང་འདི་ཡི་དེ་རྗེ་རིན་པོ་ཆེ་གསང་བའི་རྣམ་ཐར་ནང་ལ་ཡོད་པ་ནང་བཞིན་རེད། འདི་དག་གཞུང་ལ་བརྟེན་ནས་རང་གཞན་ལ། ཕན་པ་རྒྱ་ཆེན་སྒྲུབ་པའི་རྟེན་འབྲེལ་ཞེས། འཇམ་པའི་དབྱངས་ཀྱིས་གསལ་བར་ལུང་བསྟན་པ་ཞེས་གསུངས་བསྡད་ཡ་དེ། ཅེས་ལྷག་པའི་ལྷ་མང་པོ་ད་ག་ནང་བཞིན་གྱི་གྲུབ་ཆེན་མང་པོའི་ཞལ་གཟིགས། ཨེ་ནི། དེ་འདྲའི་གི་པའི་བྱིན་རླབས་ཀྱི་མཚན་མ་ལྟད་མོ་ཐོབ་བསྡད་པ་དེ་ཡི་དེ་གི། མ་འོངས་པ་ལ་ཡང་ད་འདི་དག་གི་གཞུང་ལ་བརྟེན་ནས་ཨེ་ནི་བསྟན་པ་དང་འགྲོ་བ་ལ་ཕན་པ་རྒྱ་ཆེན་པོ་ཡོང་གི་རེད་ཟེར་ནས་འོ་ད་འཇམ་པའི་དབྱངས་ཀྱིས་འདུག་གསུངས་པ་ཡིན་པ་རེད། རྗེ་རིན་པོ་ཆེ་ལ་ཡང་། འདི་དག་གཞུང་ལ་བརྟེན་ནས་རང་གཞན་ལ་ཕན་པ་རྒྱ་ཆེན་སྒྲུབ་པའི་རྟེན་འབྲེལ་ཞེས། འཇམ་པའི་དབྱངས་ཀྱིས་གསལ་བར་ལུང་བསྟན་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་གསུངས་ཏེ་དེ་འདྲ་རེད་འདུག་བ། ཡ། རང་དང་གཞན་གྱི་དོན་དུ་བདག་གིས་སྦྱར། ཚུལ་དེར་འབད་ལས་ཐོབ་པའི་བསོད་ནམས་དེས། ལམ་བཟང་འདི་དང་ནམ་ཡང་མི་འབྲལ་ཞིང་། བསྟན་པའི་སྙིང་པོ་ཡུན་རིང་གནས་པ་དང་། དེར་བརྩོན་འདོད་པ་ཡིད་བཞིན་འགྲུབ་པར་ཤོག་ཅེས། རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་རྫོགས་རིམ་རིམ་ལྔ་གདན་རྫོགས་ཀྱི་དམར་ཁྲིད་ཅེས་བྱ་བ་འདི། སྔོན་གྱི་བླ་མ་རྣམས་ཀྱིས་ཁྲིད་ཡིག་ཁ་འཐོར་བ་མང་དུ་མཛད་པ་རྣམས་ཕྱོགས་གཅིག་ཏུ་བསྒྲིགས་ཏེ། རྒྱུད་དང་ཡབ་སྲས་ཀྱི་གཞུང་གིས་གསལ་དུ་བཏང་དགོས་པ་རྣམས་ཁ་བསྐངས་ནས། གནད་ཀྱི་དོན་རྣམས་རྫོགས་པར་དཔལ་གསང་བ་འདུས་པའི་རྣལ་འབྱོར་པ་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས་འབྲོག་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའི་ཡི་གེ་པ་ནི། གསང་བ་འདུས་པའི་ཚུལ་ལ་སྦྱངས་པ་ཀ་ཤི་པ་རིན་ཆེན་དཔལ་ལོ། འདིས་ཀྱང་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་རྒྱས་པར་བྱེད་ནུས་པར་གྱུར་ཅིག། མངྒ་ལམ། ཡ་ད། མགོ་དེ་མ་བིད་ཅིག་ཀློག་ན་ཡག་མ་འགྲོ་བསམ་དྲན་སོང་། རྒྱུད་ཀྱི་དཔལ་གསང་བ་འདུས་པའི་རྫོགས་རིམ་རིམ་ལྔ་གདན་རྫོགས་ཀྱི་དམར་ཁྲིད་བཞུགས་སོ། རྗེ་བཙུན་དམ་པ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་རྗེ་བཙུན་འཇམ་པའི་དབྱངས་དང་གཉིས་སུ་མ་མཆིས་པ་རྣམས་དང་། རྡོ་རྗེ་འཛིན་པའི་ས་གཉིས་པ་འཕགས་མཆོག་ཀླུ་སྒྲུབ་ཡབ་སྲས་བརྒྱུད་པ་དང་བཅས་པའི་ཞབས་ཀྱི་པདྨོ་ལ་དུས་ཐམས་ཅད་དུ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་སྐྱེ་བ་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ་ལོ། རྒྱུད་ཀྱི་སྙིང་པོ་དཔལ་གསང་བ་འདུས་པའི་རྩ་རྒྱུད་བཤད་རྒྱུད་ཆེན་པོ་དྲུག་གིས་བཀྲལ་བའི་དོན་འཕགས་པ་ཡབ་སྲས་ཀྱི་རྒྱུད་དོན་མངོན་དུ་གྱུར་ནས་ལེགས་པར་གཏན་ལ་ཕབ་པའི་ལམ་ལ་འཇུག་པའི་རིམ་པ་ལ། དང་པོར་སངས་རྒྱས་ཀྱི་ཐེག་པའི་བསམ་པ་ལ་བསླབ་པའི་ཚུལ། ཐེག་པ་ཆེན་པོ་གཉིས་ཐུན་མོང་གི་ལམ་གྱི་རིམ་པ་ལ་བསླབ་པའི་དབང་རྣམས་ཀྱིས་སྣོད་རུང་དུ་གྲུབ་པ་དང་། དེ་ནས་རྣམ་པར་དག་པའི་དབང་བཞིའི་ལམ་རིམ་པ་གཉིས་ཉན་པ་དང་བསྒོམ་པ་སོགས་ཀྱིས་སྣོད་རུང་དུ་བྱ་བ་དང་། དེ་དག་སྣོད་དུ་རུང་ནས་ཁས་བླངས་པའི་དམ་ཚིག་དང་སྡོམ་པ་དག་པར་བྱེད་པའི་ཚུལ་དང་། དེ་ནས་ཐོག་མར་ཐུན་བཞིའི་རིམ་པས་རགས་པ་དྲན་པ་གཅིག་པའི་རྣལ་འབྱོར་ལ་བསླབ་པ་དང་། དེ་ལ་སློབ་ནས་ཕྲ་བ་རྟོག་པའི་རྣལ་འབྱོར་ལ་ཇི་ལྟར་བསླབ་པ། ཡབ་སྲས་ཀྱི་སྒྲུབ་ཐབས་རྣམ་པ་བཞིའི་དོན་ལས་དང་པོ་པའི་ཏིང་ངེ་འཛིན་གྱི། ལས་དང་པོ་པའི་ཏིང་ངེ་འཛིན་གྱི་རིམ་པ་རྣམས་ནི་གཞན་དུ་བཤད་ཟིན་པ་ལྟར་བྱའོ། ད་དེ་ལྟར་བསྐྱེད་པའི་རིམ་པ་ལ་ལེགས་པར་གནས་པ་དེས་རིམ་པ་གཉིས་པ་རྫོགས་པའི་རིམ་པ་ལ་བསླབ་པའི་སྒྲུབ་ཆེན་གྱི་མན་ངག་མཐར་ཐུག་པ་ནི་རིམ་ལྔ་དང་སྤྱོད་བསྡུས་དང་རྣམ་གཞག་གི་ཕྱོགས་གཅིག་དང་། ལས་མཐའ་རྣམ་འབྱེད་དང་རྒྱུད་འགྲེལ་གྱི་སྦྱོར་བ་ཡན་ལག་དྲུག་དང་རྫོགས་རིམ་གྱི་རིམ་ལྔའི་བཤད་པ་མཛད་པ་རྣམས་ཡིན་ནོ། འདུག་བྱ་ཞིག་འདུག་འོ་ད་འདི་རིམ་ལྔ་གདན་རྫོགས་ཁྲིད་འདི་འདུག་སེ་རེད། ཡང་རྣམ་པ་གཉིས་ཁྲིད་འདི་ཁྲིད་རྒྱུན་འདི་ཤིན་ཏུ་ད་རྣམ་པ་གཉིས་ཀྱིས་མཚོན་པས་ཁྱེད་རང་ཚོ་ནང་ནས་ཅིག་མི་ལ་ཡ་ཡང་ཅིག་རྫོགས་རིམ་རིམ་ལྔ་གདན་རྫོགས་ཀྱི་ཐོག་ནས་ཁྲིད་འདི་གནང་གི་ཡིན་ནའི་ཡག་པོ་ཡོད་ད། ཡང་གསལ་པོ་གསུང་དགོས་ད། དེ་ཡང་ཁྲིད་རྒྱུན་ནི་བཤད་རྒྱུན་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེས་ད་འདུག་སེ་མ་རྩལ་བཤད་གནང་བ་རེད། འདུག་སེ་གསལ་པོ་གསུངས་ན་ཁྱད་ཀྱི་མི་འདུག་ག་ཡང་མིན་ངས་སྔར་ཁྲིད་རྒྱུན་མེད་པ་ཅིག་ཁྲིད་རྒྱུན་ཡོད་མདོག་མདོག་བྱས་ནས་བཤད་པ་མ་རེད་ད། ཁྲིད་རྒྱུན་ཡོད་མ་རེད། རེད་བ། ད་བསྟོད་ར་བཏང་གི་འདུག་གི་འདུག་ན་ནི་རྒྱལ་བ་རིན་པོ་ཆེ་པའི་བསྟན་པའི་ཁུར་སྐྱེལ་བྱས་འདུག་སེ་བཤད་པ་གནང་བ་རེད་ཟེར་ལབ། ཡང་སྨད་ར་བཏང་གི་འདུག་གི་འདུག་ན་རྒྱལ་བ་རིན་པོ་ཆེ་བྱས་རྗེས་འབེལ་པོ་བྱས་བྱས་འདི་ཁ་ནས་མར་ཁྲིད་བཤད་པ་རེད་ཟེར་ལབ། འགྲིག་འདུག་གས། ཨེ་ནི་ད་རེས་ཁ་སང་ངས་རིན་པོ་ཆེ་ལ་ཡ་འདི་ཞུ་ཡིན་པ། རིམ་ལྔ་བསྡུས་པ་གསལ་བ་ཟེར་ཏེ། རིན་པོ་ཆེ་གིས་འདི་དོན་གཉེར་བྱས་བྱས་དེར་དཔེ་ཆ་གནང་བྱུང་། ཏག་ཏག་བྱུང་སོང་། དཔེ་སྙིང་རྗེ་པོ་འདུག་རྟེན་འབྲེལ་ཡག་པོ་རེད། ནཱ་རོ་པའི་གསུང་། རྗེ་རིན་པོ་ཆེའི་རིམ་ལྔའི་ཁུངས་གཏུགས་སེ་གནང་འདུག་བ། འོ་ཧ་ར་ད་འདི་འགྲིག་བྱས།